Hi guys, ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་པེ་རིས་ལ་འགྲོ་དུས་དང་པོ་ཉིད་ལ་ལྟད་མོ་ཅིག་ལྟ་དགོས་བསམ་སོང་ཡ། Ant-Man ལྟད་མོ་དེ་ལྟ་རྗེས་ལ་ཁ་ལག་ལ་ཟ་ག་འགྲོ་དགོས་བསམ་སོང་། ང་ལ་ཤ་ཏི་ལེ་ལ་སི་ཊོབ་སྟན་ཆེ། ངས་ཁྱོད་ཚོ་པེ་རིས་ཅིག་ཊེན་ནང་ཚུད་དེ་འོང་ར། འདི་ཡར་འགྲོ་ས་མར་འགྲོ་ས་མར་འགྲོ་ས། འདི་རེད། སི་ཊོབ་ཚང་མ་འདི་རེད། མའོ་ཡོད་ཡོད་ཚང་མ་བབས་པོ་རེད། དང་པོ་ནི་པི་ཅི་ཊི་ཀེ་ཊི་ཏོག་འགྲོ་ཡ་ཡིན། མ་འགྲོ་ར། པི་ཅི་ཊི་ཀེ་ཊི་ཏོག་ནི་མོལ་ཏི་སི་ཀོ་རེ་གི་ཁ་ལ་ནི་པི་ཅི་ཆུ་ཚོད་3་དང་ག་ཚོད་ཡིན་ཅིག་ག་ཆུ་ཚོད་ཤ། སོ་ཡ། ཨ་ཡིན་དེ་ཆུ་ཚོད་2་པ་ཅིག་པི་ཅར་ཏོག་ཡིན་ཡོ། ཁ་ལག་ཟ་ས་ཟ་ནི་པོབ་ཀོན་སའིཛ་ཆུང་བ་དང་ཇུས་རེ་རེ། ཨེ་ཌ་ཝར་ཊའིཛ་མེན་ཊི་ཡོད་སྟོན་གྱི་ཡོད། སི་ཊར་ཊིང་ནང་ཁོང་ཆེ་མེད་དེ་ད་ལྟ་སྟོན་ན་ཡག་ཤོས་བསམ་སོང་། བ་ཡོད་དགུ་དོ། ཨེན་ཊི་མེན་ལྟ་ག་འགྲོ་ཡིན། པ་རོན་རྒྱ་གར་ལ་ཡིན་འགྲོ་ད། ལྟད་མོ་ཡོད་ཆེན་པོ་འདུག་ཡ། ད་ལ་ལཱསི་ཊི་པཱར་ཊི་དེ་སྒུག་བསྡད་ཡོད། ལཱསི་ཊི་པཱར་ཊི་གཅིག་བསྟན་ཚར་སོང་། ད་གཉིས་པ་དེ་སྒུག་བསྡད་ཡོད། མི་དེ་གི་མང་ཆེ་འགྲོ་སོང་། གཞན་པ་དེ་ག་སྟ་མི་ཡོང་བསྡད་སོང་། ནི་ད་པིག་ཅར་ད་ལྟ་རང་བཟོ་ཆུ་ཚོད་4་དང་སྐར་མ་10་འགྲོ་རེད་ཤག་ཨ་ནི་པིག་ཅར་10 of 10། ང་ཚོ་ད་ཡང་ཨེ་པི་སོ་ཌི་ག་ལ་ཨེ་པི་སོ་ཌི་སི་ཛན་3་སྒུག་ར། ཨང་ཡ་ག་འདྲ་འདུག་པིག་ཅར། ཡག་ཆགས་འདུག་ཐེངས་མ་དང་པོ་ར་པིག་ཅར་ལྔ་བོ་ད་ར་མགྱོགས་པོ་ཡོད་ཚར་སོང་ཡ། གཞན་པ་ནམ་ཡིན་རྟག་པར་ཆུ་ཚོད་དགོང་དག་9་པ་ཞོར་ལ་ལྟ་ཡོད། ད་ནི་མོལ་ཏི་སི་ཀོ་ར་རྒྱག་ནི་རྗེས་ལ་དགོང་དག་ཁ་ལག་ཟ་ག་འགྲོ་ཡ་ཡིན་སྟོན་གོ། ད་ཤ་ཏི་ལེ་ལ་ཡ། ཏག་ཏག་ད་ཕར་ཕྱོགས་ལ་ཅིག་འཛོམས་འཛོམས་པ་རེད། མི་ཡོད། ད་ཁ་ཅིག་མི་གོ་ཚུད་མི་ཐུབ་ཡ། མོ་ལང་ལ་ཤུ་ཤུ་སྐོར་རུ་རྒྱག་མི་འདུག་ཡོ་བྱད་དབང་ཆ་བཤད་ནས་རྒྱག་ཚར་ངས་ཁྱོད་ཚོ་ཡ། ནེག་སི་ཊི་ཝིན་ཊར་ལ་ཕལ་ཆེར་ཅ་ལག་སླེབས་ཀྱི་ཧོ་རེད། ངས་དེ་རིང་ངས་ཁྱོད་ཚོ་ལ་ཧོལ་སྟོན་གོ་ལ། ཨིན་ཟོས་གྲང་མོ་འདུག་ཡ། འདི་ལ་ཀེ་ཧྥེ་གང་ག་ལས་ཡིན། ནང་མོ་འདུག་དེ་ལ། ད་ང་ཡིན་ད་ལྟ་ཡང་ཁ་ལག་ར། ཐོང་ཤི་ནེ་ཚེ་དེ་ཡོད། ད་ག་སོ། ང་གཉིས་ཁ་ལག་ཟ་ག་དེ་ཡོད། ང་སྔོན་མ་ནས་ཊིག་ཊོག་ནང་སེབ་བྱེད་ཀྱི་མེད་ཐུག་པ་རོ་ཞིག་འདུག་ཡ། ཐུག་པ་འཐེན་འདུག་ག་ཞིག་འགྲོ། གང་ནི་ཕ་ཨུ་བེར་ལ་འགྲོ་དགོས་འདུག་ཨ་ནི་ཕ་གི་ལ་ག་རེ་སི་ད་ཅམ་ད་ག་སྐོར་རྒྱག་དགོས་བསམ་སོང་ཡ། ད་ཐོང་ཤི་ནེ་ཚ་ག་འགྲོ་རེད་ཤག་དེ་ལའིན་འདུག་དེ་ལ་འགྲོ་འདུག་ཅེབ་འདུག་ང་ཚོ་ཞིག་འགྲོ་ཅིང་ཟེར་ཡ། ཁོ་ལ་བྱ་རོགས་ཞིག་འདུག་ང་ཡ་ཐོང་ཤི་ནེ་བཏང་ང་བཏང་ང་ཁོ་ཉོ་སང་ཡ་མ་ལའིན་ཡོ་ལཱསི་ཊི་ཊའིམ་བཏང་ཡིན་ད་ཡོ། ང་ཚོ་བྷི་རེག་ཨེ་འདྲ་འགྲོ་བྱེད་ཡ། ཨེ་འདྲ་ཨེ་འདྲ་བྱེད་ནས་སྦག་སྦག་རྫུན་མ་བཏང་དེ་ཨེ་འདྲ་འགྲོ་བྱེད་ཡ། ངེད་ཀྱི་ཡོ། ཨེ་འདྲ་འགྲོ་བ་ཕྱིན་པ། བྷི་རེག་མར་དུས་ཡ་ངེད་ཀྱི་གཉིས་ཀ་བྷི་རེག་ནེམ་ཡོ། ཁོང་ང་ཁ་ལ་སོང་ན་བྷི་རེག་ལག་པ་ག་འདྲ་བྷི་རེག་ནེམ་དགོས་རེད། ཨེ་འདྲ། ལེཕ་ཊི་ནེམ་དགོས་རེད་ས། ངེད་ཀྱི་རའིཊ་དེ་ཤུགས་ཆེན་པོ་ཞིག་ནེམ་ར། འཁོར་ལོ་བདུན་དེ་ངས་བཀག་དོ། བདུན་དེ་ཡང་། གཅིག་ཨ་ལོ་འདི་ཧོར་རྒྱག་སོང་། ངས་མ་ལཱསི་ཊི་ཊའིམ་ཧོ་ལི་ག་སོང་ངས་ཅི། ཁ་ལ་རེད། ལག་པ་འདི་ཟུར་དང་ག་འདི་པགས་པ་ཤོར་ཡོད་ཞོ། དང་ཤོག་ར་ཡ་ནད་ད་ནར་ད། ནམ་ས་ཡ། ཡར་ལངས་ཡར་ལངས་རྒྱུ་ད་ནམ་ས་ཕ་ད་ཕ་མི་ག་ཚོད་ང་ལ་མཐོང་ཤ་འགྲོ་ཡ། ངོ་ཚ་ཡོད་པའི་སྟི་ཆ་བསམ་སི་ཡ། ནམ་ས་ས་འདི་ཡ་ད་རང་ཡང་མ་ལས་ཙན་ཞིག་ཞིག་བཏང་ནས་འགྲོ་ཡིན་ཧོ་ཡང་། སོ་ང་ད་བཏང་ཡོད་ཞིག་གི་ཡ་ད་ད། ད་ནི་དེ་ལས་དེ་འགྲོ་བྱ་ས་ལེན་པ། ཁང་ཆུ་ཚོད་7པ་སྒོ་ཕྱེ་འདུག་ང་སྟེ་སྐོར་ར་རྒྱག་གི་ཡོད། ད་ལྟ་ང་དེ་ལས་མང་ཆེ་ང་ཚོ་ཡ། ཀོ་རི་ཡ་དང་ཨེ་ཤི་ཡན་རེ་སི་ཊོ་རན་ཚང་མ་ད་བ་ལུ་ལ་ར་ཡོད་ཡ་མང་ཆེ། ད་ལྟ་ཡང་ང་རང་གཉིས་ཡེ་ཤེས་ཚོང་ཁང་ང་ཨི་མ་ནས་ཨིན་སི་ཊ་གྷ་རམ་ནས་ཅིག་མཐོང་ས་སེ་ལིས་ན་ཡོད་ད་འདི་ཡང་སྒོ་རྒྱག་ཤི་ཡ་ད་ལྟ་ཊེམ་པོ་རེ་རི་ཀློ་སི་འགྲོ་རེད། ནི་ཁོང་ཚོ་ལ་མང་པོ་དེ་འདུག་ཡ་ཚོང་ཁང་ཡིན་ན་ཡང་དེ་ཐག་རིང་པོ་འདུག་ཡང་ང་ཚོ་དེ་སླེབས་ས་ཤག་རྒྱ་གར་མི་ལ་ཞིག་མེན་ཨེ་ཤི་ཡན་ཁ་ལག་ཟ་ས་ཤག་ང་ཚོ་ཉི་མ་སང་ཅིག་ཟས་ཡིན། ང་ཚོ་དེ་སླེབས་སོང་ཁ་ལག་ཡ་ཁ་སང་ད་དེ་སླེབས་སོང་། ད་དེ་སྟེང་ཡ་རེད། དེ་ཁ་ཤས་ཞིམ་པོ་དེ་ཁ་སང་ར་བ་ན། ང་ཡ་རྟག་པ་ཡ་བེཇ་ཨོབ་ཤན་ཞུ་རུ་ཡོད་མ། བི་བིམ་བབ་མ་དུ་ཡ་ནི་ཀིམ་ཆི་པན་ཀི་ཡོད་ད་ཆབ་ཆི་ཡོད་རེད་ཡ། དེ་ནི་དེ་བེ་སི་རེད་ཤག་ད་ཚ་སང་ང་རང་ངས་ས་ཚ་ཡིན། བརྒྱ་ཆ་10ནི་ག་ཚོད། ག་ཚོད། ད་དེ་ང་ཡིན་ཟེར་ས། སྟ་ཆི། ཞིམ་པོ་འདུག་ཡ། འདི་ས་ནས་འདྲ། དེ་ཡ་གོང་ཡ་ཨོ་ཆེན་པོ་རུ་འགྲོ་བསམ་སྟེ་ཡ། གོང་ཡ་མོ་ཡ་39དེ་སྲང་ཁྲི་20མ་འགྲོ་མི་འདུག་ཧང་སང་ཡ་འཇོག་ང་རང་། ཧ་ལམ་གཅིག་ན་ང་རང་གི་བཏུང་ཡ་བཏུང་ཡོད་མ་རང་ངས་ས་རེད་ཡ། ང་དེ་མོ་ཡ་50ཡ་ད་ངས་འགྲོ་བསམ་སྟེ་ཡ། མང་ཚ་ལ་ངས་ཉུང་མཐར་40གང་ལྟར་རེད་བསམ་སྟེ་39འགྲོ་རེད། ཧང་སང་། ཌེ་ཛར་དེ་ང་ཡོད་ཞིམ་པོ་བྱུང་སོང་ཡ། ནེག་སི་ཊའིམ་རྟག་པར་དེ་རང་ཟ་ཡ། ཨ་ནི་ད་ལྟ་ང་ཚོ་ད་ག་སེ་རྒྱ་ལི་ལ་ཕ་ཡིཊ་ལ་ད་ག་སེ་གྲངས་སུ་ནང་ལ་ད་ག་སེ་ཡིན་ཡ། འདི་རྗེས་ལ་ནང་འགྲོ་ཡ་ཡིན། ཨ་ཁྱེད་ཚོ་རྗེས་ལ་ང་གི་ང་དང་ང་རོགས་པ་ག་ཅིག་ཡ་ཤུ་ཀ་ལེག་ཤན་ལ་བི་ཌིའོ་བྱས་ད་ཡ་ནི། དེ་ཚོ་ཡག་པོ་བྱས་ནས་སི་ཊེ་ཊུན་བྱེད་ཡོད། ཨ་ནི་ང་གི་རྗེས་ལ་བི་ལོག་ག་ལ་རེད། ཤེན་ཀ་ལེག་ཤན་དེ་ནི་རེད། རི་ཝིའུ་དེ་ཚོ། ཨ་ནི་ཁྱོད་ཚོ་རྗེས་ལ་བི་ཌིའོ་ག་རེ་ལྟ་སྙིང་འདོད་དང་ཀོ་མེན་ནང་བྲིས་དང་ནི་ངོ་དེ་བི་ཌིའོ་བཟོ་གོ། ཨ་ནི་ད་ག་སེ་སྐོར་རེ་རྒྱག་ནི་སབ་སི་ཀ་རའིབ་མང་ཆེ་ཡོད་ལྟ་ཉན་མང་སབ་སི་ཀ་རའིབ་བྱེད་མི་འདུག་ད་ནི་སབ་སི་ཀ་རའིབ་བྱེད་རོགས་མ་བྱེད་མ་འདུག་ཨ་ནི་རྗེས་མ་ཉན་ནོ་ཁུ་གོ་བའི།